ཉེ་ཆར་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་ཨ་ནི་འགོ་ཁྲིད་དེ་བརྗེ་མོ་བརྒྱབ་ཤག་དབུ་འཛིན་དེ། འདི་གནས་སྟངས་ཐོག་ལ་ད་སྔོན་མ་ཡོད་པ་དེ་ཞབས་གཡག་རེད། ད་ལྟ་གསར་པ་བསྐོས་པ་དེ་ཡང་ཞབས་གཡག་རེད་ཤག་དེ་ཡིན་དུས་དེ་བརྗེ་མོ་རྒྱག་དགོས་ཡག་གི་གནས་སྟངས་འདྲ་བོ་དེ། རྙིང་པ་དེ་དུས་ཚོད་གཙང་ནས་བརྗེ་མོ་བརྒྱབ་པ་རེད་པས། ཡང་ན་གནད་དོན་ག་རེ་ལ་བརྟེན་ནས་བརྒྱབ་དགོས་ཡོད་པ་རེད། མ་འགྲིག་པ་མ་དག་པ་ཁྲིམས་འགལ་བ་དེ་འདྲ་བྱུང་བ་ཡིན་ན་གྲོས་ཚོགས་ནང་གླེང་ན་འགྲིག་གི་ཡོད་རེད་བ། དེ་མ་གཏོགས་གཅིག་ལས་བྱེད་གཅིག་བསྐོ་བཞག་བཏང་བཞག་པ་འདི་འགྲིག་མི་འདུག་ཟེར་གྲོས་ཚོགས་ནང་བླངས་བསྡད་པ་ཡིན་ན་ཨ་ནི་ག་ཚོད་བར་དུ་གླེང་བཞུགས་ཀྱི་ཡིན་པས། ཨ་ནི་ལས་བྱེད་གཅིག་པུ་སྐོར་ལ་གྲོས་ཚོགས་ཚོགས་ཐུབ་ཀྱི་རེད་བ་ད། དེ་འཛིན་སྐྱོང་གི་འགན་རེད། འགན་ཡོད་པ་ནང་བཞིན་བྱས་ནས་ཁྲིམས་དང་སྒྲིག་གཞི་གཞིར་བཟུང་བྱས་ནས་འགྲོ་གི་ཡོད་རེད། འདི་འཐུས་ཀྱི་མི་འདུག་ན་ག་ལེ་བཟོ་བཅོས་ག་རེ་རྒྱག་དགོས་ཀྱི་འདུག་དེ་འཛིན། རེད། ལས་བྱེད་དེ་ང་གི་ཡང་ངོ་ཤེས་ཀྱི་ཡོད། དངོས་གནས་ཤེས་རིག་གི་ཐོག་ལ་བོད་ཡིག་གི་ཐོག་ལ་ང་རང་དང་སློབ་གྲྭ་གཅིག་པ་ཡང་ཡིན། ད་ལན་ག་འདྲ་རྒྱག་དགོས་རེད། ཕར་འབོད་སྐུལ་ཞུས་ནས་བསམ་ཤེས་ཁྱོན་ནས་གནང་གི་མི་འདུག་བ། ཏོག་ཙམ་བསམ་ཤེས་གནང་རོགས་གནང་། འཛིན་སྐྱོང་ངོས་ནས་ཞུ་དགོས་དུས་དགོས་པ་རྒྱུ་མཚན་ཡོད། དེ་མེད་ན་ང་ཚོ་ཞུ་གི་རེད་བ། དེ་ནང་ལ་གྲོས་ཚོགས་ནང་ལོགས་ལ། འོ་འདི་དཔལ་ལྡན་ཚོགས་གཙོ་ད་རིང་གསོལ་ཇ་བར་གསེང་ཡིན་ནའི་རེད། ཉིན་གུང་བར་གསེང་ཡིན་ནའི་ཅིག་རྒྱུ་མཚན་འདི་དཔལ་ལྡན་ཚོགས་གཙོ་རྣམ་པ་ཉིད་ཞུ་གི་ཡིན། ཨ་ནི་རྣམ་པ་ཚོ་མཁྱེན་དགོས་ཀྱི་ཡོད་ན་དཔལ་ལྡན་ཚོགས་གཙོ་རྣམ་པ་བརྒྱུད་ནས་མཁྱེན་པ་གནང་རོགས་གནང་ཞེས་ནས་གྲོས་ཚོགས་ལ་ཞུ་མ་དགོས་པ་བྱས་ཞེས་ནས། འདི་ངས་ཞུ་ཡ་དེ་དགོན་སྡེ་གྲྭ་ཚང་གི་སྒྲིག་ཁོངས་ལ་མེད་མཁན་གྱི་བོད་པ་གཙང་མ་གཙང་རྐྱང་ཡིན་མཁན་གྱི་གྲྭ་བཙུན་དཀའ་ངལ་ཅན་མང་པོ་ཅིག་འདུག་ལྷག་པར་དུ་བཞུགས་སྒར་རྡ་རམ་ས་ལ་ལ་མིག་གི་མདུན་འདི་ན་ཡང་མང་པོ་ཅིག་མཇལ་བསྡད་ཡ་འདུག་ལྟ་རྟོག་བྱེད་མཁན་གང་ཡང་མེད་མཁན། དགུང་ལོ་ཡང་ཡར་ཕེབས་བསྡད་མཁན། ཨ་ནི་དགོན་པ་གྲྭ་ཚང་གི་སྒྲིག་ཁོངས་ལ་མེད་ཡོང་དུས་དཀའ་ངལ་མང་པོ་ཅིག་གི་བང་བསྒྲིགས་ནས་སླེབས་ཡོང་། ད་ལྟ་བར་དུ་འཕྲོད་བསྟེན་གྱི་ཐོག་ནས་ཆ་བཞག་གི་ཡིན་པ་ཡིན་ན། རང་བཙན་ལུང་པ་ཡོད་མཁན་གྱི་རྒྱལ་ཁབ་ཅིག་ལས་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་གྱི་མཐུན་རྐྱེན་འདི་མང་པོ་ཅིག་ལས་རང་བཙན་ཡོད་མཁན་ལུང་པ་མང་པོ་ཅིག་ལས་ང་ཚོས་ཀྱི་མང་ང་སྦྱར་གྱི་ཡོད་རེད། ཡག་སྦྱར་གྱི་ཡོད་རེད། འདི་ཚང་མ་ལོག་གི་ངོས་འཛིན་བྱེད་འོས་པ་ཅིག་དང་པོ་དེ། ཉེ་ཆར་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་ཨ་ནི་འགོ་ཁྲིད་དེ་བརྗེ་མོ་བརྒྱབ་ཤག་དབུ་འཛིན་དེ། འདི་གནས་སྟངས་ཐོག་ལ་ད་སྔོན་མ་ཡོད་པ་དེ་ཞབས་གཡག་རེད། ད་ལྟ་གསར་པ་བསྐོས་པ་དེ་ཡང་ཞབས་གཡག་རེད་ཤག་དེ་ཡིན་དུས་དེ་བརྗེ་མོ་རྒྱག་དགོས་ཡག་གི་གནས་སྟངས་འདྲ་བོ་དེ། རྙིང་པ་དེ་དུས་ཚོད་གཙང་ནས་བརྗེ་མོ་བརྒྱབ་པ་རེད་པས། ཡང་ན་གནད་དོན་ག་རེ་ལ་བརྟེན་ནས་བརྒྱབ་དགོས་ཡོད་པ་རེད། དེ་དང་འབྲེལ་བའི་ཐོག་ནས་གསར་པ་དེ་ཨ་ནི་གཅིག་འཕྲོད་བསྟེན་གྱི་ཐོག་ལ་ཆེད་ལས་དང་ཡང་ན་འཕྲོད་བསྟེན་ལས་གཅིག་ད་སྨན་རྩིས་ཁང་དང་འབྲེལ་བའི་ཐོག་ནས་གནད་དོན་གལ་ཆེན་པོ་འདི་འདྲའི་ཐོག་ལ་འགྲོ་དགོས་ཡ་ཅིག་ལ་གཟིགས་པ་རེད་པས། ད་ང་རང་སྒེར་གྱི་མཐོང་ཚུལ་ནང་བཞིན་བྱས་པ་ཡིན་ན། དེ་ཤེས་ཡོན་དང་འབྲེལ་བའི་ཆེད་ལས་པ་ཅིག་ཟེར་ན་འདྲ། སྔོན་མ་2014ལོར་ང་ཚོ་ཤེས་ཡོན་ཚོགས་ཆུང་བཙུགས་པའི་གནས་སྐབས་སུ་ལས་དོན་མང་པོ་དང་མཉམ་འབྲེལ་བྱེད་དུས། ཨ་ནི་ཤེས་རིག་ལས་ཁུངས་ལ་མེད་ན་མེད་ཐབས་མེད་པ་ལྟ་བུ་དང་། བར་སྐབས་ལ་ཤེས་ཡོན་ལྷན་ཚོགས་ནང་ལ་ཚོགས་འདུ་ག་འདྲ་ཚུགས་པ་ཡིན་ན་དེ་ཚོ་གོ་སྒྲིག་བྱེད་ཡ་དང་དེ་ཚོ་གི་མཐུན་རྐྱེན་རྒྱ་ཆེན་པོ་རྒྱག་ཐུབ་མཁན་ཅིག་དང་གོ་རྟོགས་ཡོད་མཁན་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ད་ལྟ་ཆེད་ལས་པ་ཟེར་ཡག་གི་ཐ་སྙད་མང་པོ་ཅིག་བཏགས་ཀྱི་འདུག་དེ་ག་རང་ལ་ཆེད་ལས་བྱས་ཡོད་མེད་ཧ་མ་གོ་དེ་ཡིན་ན། དེའི་ཐོག་ལ་དངོས་གནས་ཆེད་མཁས་པ་ཆགས་བསྡད་ཡོད་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། དེ་ཡིན་དུས་ཨ་ནི་ཕ་གི་ལ་ཕར་བཏང་བ་དང་། ཨ་ནི་ཁ་སང་སྤྱི་ཚེས་23ཉིན་མོ་མཛད་སྒོ་ཅིག་ཚོགས་བཞག་དེ་གི་མདུན་པར་ནང་ལ་མཐོང་ཡ་མི་འདུག་དབུ་འཛིན་དེ། ག་རེ་བྱུང་བ་རེད། ག་བ་ཡོད་རེད་ད་ལྟ། བཀུར་འོས་སྤྱི་འཐུས་གཅིག་གིས་འཕྲོད་བསྟེན་གྱི་རང་སྐྱོང་སྡེ་ཚན། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་འགན་འཛིན་གྱི་ལས་གནས་དང་འབྲེལ་བའི་ཐོག་ནས་ཉེ་ཆར་འཕོ་འགྱུར་ཕྱིན་པ་དང་དེ་ཚོའི་ཐོག་ནས་གསུངས་པ་རེད། ད་འདི་ན་དྲི་བ་དེ་ག་རེ་རེད་ཟེར་ན། དེ་སྔ་བཏང་བཞག་པ་དེ་གཞུང་ཞབས་བྱས། ད་ལྟ་དེ་གཞུང་ཞབས་གཉིས་ཀ་ཞབས་གཡག་ཡིན་པ་དེ་དུས་ཚོད་གཙང་ནས་བརྗེ་པོ་བརྒྱབ་པ་རེད་པས། ག་འདྲ་རེད་ཟེར་ནས། ཞབས་གཡག་གི་དུས་ཡུན་འདི་ལོ་4རེད། དེ་ཡིན་པ་སོང་ཙང་དེ་སྔའི་གི་འགན་འཛིན་སྨན་རྩིས་ཁང་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་ནང་ལོགས་ལ་ཡ་ལོ་4གི་འགན་འཛིན་གནང་གྲུབ་པ་སོང་ཙང་ཨ་ནི་ཞབས་གཡག་གི་དུས་ཡུན་རྫོགས་པ་སོང་ཙང་ང་ཚོ་ལས་བྱེད་གསར་པ་བཏང་དགོས་བྱུང་བ་རེད། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་སྒྲིག་གཞི་ནང་ལོགས་ལ་ཡ་གདམ་ག་གཉིས་བཞག་ཡོད་རེད། གདམ་ག་དང་པོ་དེ་ག་རེ་བཞག་ཡོད་རེད་ཟེར་ན། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་རང་ནས་ཨ་ནི་འགན་འཁྱེར་མཁན་བདམས་ཐུབ་ཀྱི་རེད་མ་རེད་ཟེར་ཡ་དེ་རེད། ད་ད་ལྟའི་གནས་སྐབས་འདྲ་བོ་བྱས་པ་ཡིན་ན། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་ལས་བྱེད་ནང་ལོགས་ལ་ཡ་འོས་འཕེན་བྱས་ཨ་ནི་ང་ཚོས་བདམས་ཐུབ་པ་མི་འདུག་བོད་མིའི་སྒྲིག་འཛུགས་ནས་བཏང་རོགས་བྱེད། ད་ག་ནས་བོད་མིའི་སྒྲིག་འཛུགས་ནས་བཏང་རོགས་བྱེད་ཟེར་ཡ་ནི་ག་རེ་ཡིན་ནའི་ད་གཞན་པ་ནས་བསྐོ་རོགས་བྱེད་ཟེར་ཡ་དེ་རེད། ད་གཞན་པ་ནས་བསྐོ་བ་ལ་ རྒྱ་གར་ནང་ལོགས་ལ་ཡང་མི་ཚད་ལྡན་འཚོལ་དགོས་བྱུང་ན་ཁག་པོ་ཞེ་དྲག་འདུག་ཡང་རྣམ་པ་ཚོས་ཀྱི་སྨན་རྩིས་ཁང་གི་འགན་འཁྱེར་ཐུབ་མཁན་དངོས་གནས་དྲང་གནས་རིག་གཞུང་དང་འདི་ཚོ་སྒང་ལ་དེ་འདྲས་འདུག་གསུང་ཡ་དེ་འདྲས་ཡོད་ཡིན་ན། 100%་ཐམ་པ་ལམ་སང་ཁས་ལེན་ཐུབ་ཀྱི་མ་རེད། དེ་ཡིན་ནའི་བསམ་བློ་བཏང་ཆོག་གི་རེད་བ། ད་ལྟ་ང་ཚོ་གཞུང་ཞབས་རང་བཏང་པ་ཡིན་ན་བསྟན་པ་འདྲ་བོ་ཅིག་བརྩི་བ་རེད། དེ་རེད། ད་བོད་མིའི་སྒྲིག་འཛུགས་ཀྱི་གཞུང་ཞབས་ལས་བྱེད་ཟེར་ཡ་དེ། ཁོ་ང་ཚོ་དེ་ལ་ཡ་རྣམ་པ་ཚོ་ད་མ་མཁྱེན་པ་གང་ཡང་ཡོད་མ་རེད། ཕྱི་དོན་དང་འབྲེལ་བའི་ཐོག་ནས་ཆེད་ལས་ཡོད་མ་རེད། འཛིན་སྐྱོང་དང་འབྲེལ་བའི་ཐོག་ནས་ཁེ་ལས་ཟེར་ནས་རྒྱ་གར་ནང་བཞིན་IFS་ཟེར་ཡ་དང་IAS་ཟེར་ཡ་དང་IPS་ཟེར་ཡ་དང་ང་ཚོ་ལ་ཡོད་མ་རེད། དེ་མེད་དུས་ཚང་མ་ལ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་སུ་འདྲ་ཞིག་ཡིན་པ་ཡིན་ནའི་ལས་འགན་ག་འདྲ་ཅིག་སོ་སོ་སོའི་གི་ལས་གནས་འདི་ལ་དཔག་པའི་ལས་འགན་ག་འདྲ་ཅིག་འཁྱེར་དགོས་ཡོད་ནའི་འཁྱེར་ཐུབ་ཡག་གི་གནས་བབ་ཅིག་ཆགས་དགོས་ཀྱི་ཡོད་རེད། ད་འདིའི་འགྲོ་སྟངས་གང་ལྟར་འགྲོ་སྟངས་འདུག་སེ་ཆགས་བསྡད་ཡོད་རེད། དེ་ཡིན་དུས་དེའི་ནང་ལོགས་ནས་ད་ཁེ་ལས་དང་ཁེ་ལས་མ་ཡིན་པ་དང་གནས་སྤོ་རུང་བ་དང་གནས་སྤོ་མ་རུང་བ་ཟེར་ཡ་ཚོ་ངོ་བོ་ཚོ་ག་འདྲ་བྱེད་དགོས་ཀྱི་ཡོད་མེད་ད་དུང་ཡིན་ནའི་འདི་སྒང་ལ་བསམ་བློ་བཏང་དགོས་ཡ་གནས་སྟངས་མང་པོ་ཅིག་འདུག་ཟེར་ཞུ་ཡ་ཡིན། དེ་ཡིན་དུས་ལྷག་པར་དུ་གནས་རིམ་མཐོ་བ་ཡར་སླེབས་ཚར་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་མི་དེ་སྔས་མ་ཤེས་རིག་ཕྱག་ལས་གནང་བ་རེད། ད་ག་རང་ཤེས་རིག་ནང་བཞག་དགོས་རེད་ཟེར་ཡ་དེ་ཁྱབ་པ་གང་ཡང་མ་རེད། ལས་བྱེད་དྲུང་ཆེ་གནས་རིམ་ལ་སླེབས་ཚར་དུས་ཙམ་པ་ལ་ལྷན་ཁང་ག་འདྲས་ཅིག་ཡིན་པ་ཡིན་ནའི་འགན་འཁྱེར་ཐུབ་མཁན་ཆགས་དགོས་ཀྱི་ཡོད་རེད། དེ་འགན་གྱི་རིམ་པ་དེ་ཚོ་ཡིན་པ་ཡིན་ནའི་ཉམས་མྱོང་བསགས་དགོས་ཀྱི་ཡོད་རེད་མ་གཏོགས་ལས་བྱེད་ཁག་ཅིག་མི་ཚེ་གང་ཚང་རྩིས་པ་བྱས་ནས་ཕེབས་ཀྱི་ཡོད་རེད། དྲུང་འཕར་བྱེད་དུས་ཙམ་པ་ལ་རྩིས་པ་བྱས་ནས་བསྡད་ཡག་གི་གནས་སྟངས་དང་དྲུང་ཆེ་བྱེད་དུས་ལ་ཨ་ནི་དེ་ཡིན་དུས་ཨ་ནི་ཉམས་མྱོང་གི་དྲུང་ཆེ་གི་འགན་འཁྱེར་དགོས་དུས་ཙམ་པ་ཡང་འཛིན་སྐྱོང་གི་ཉམས་མྱོང་འདང་མ་འདང་དེ་འདྲའི་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་དེ་ཚོ་ལས་འགན་ག་རེ་བསྐུར་བ་ཡིན་ནའི། འདི་འཁྱེར་ཐུབ་ཡས་ཀྱི་གནས་བབ་ཅིག་དགོས་རེད་མ་གཏོགས་ཅིག་གིས་ཨ་ནི་སྐོར་ར་བརྒྱབ་པ་ཡིན་ནའི་འདིའི་ནང་ལོགས་ལ་ཡོད་རྒྱུ་ནང་ལ་མ་གཏོགས་སྐོར་ར་རྒྱག་ས་མི་འདུག་བ། གཟིགས་དང་རྣམ་པ་ཚོ། ང་ཚོས་འདི་ཅིག་ཤེས་དང་མ་ཤེས་དང་ངོ་དགའ་ཕྱོགས་ལས་འདི་འདྲ་རྩ་བ་ཉིད་ནས་ཡོད་མ་རེད། ད་གནས་སྐབས་འདིའི་སྐབས་ལ་ང་ཚོ་སུས་འོས་པ་གཟིགས་པ་འདི་བཀའ་ཤག་གིས་ཐག་གཅོད་བྱས་འགྲོ་གི་ཡོད་རེད། དྲུང་གཞོན་ཡན་འདབ་ཡིན་ན་དེ་མན་ཆད་འདི་གི་འདི། ཨ་ནི་འཛིན་སྐྱོང་གི་ལས་དོན་བྱེད་ཕྱོགས་རེད། ད་མི་རེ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 ་བསྐོ་བཞག་བྱེད་ཡ་དང་གནས་སྤོ་བཏང་ཡ་དང་དེ་ཚོ་དོན་དག་ལ་ཡ་གྲོས་ཚོགས་ནང་ལོགས་ལ་གླེང་དགོས་བྱུང་བ་ཡིན་ན། ད་ལྟ་ལས་བྱེད་505་ཡོད་རེད། ལས་བྱེད་རེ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 ་དོན་དག་ལ་གྲོས་ཚོགས་ནང་ལོགས་ལ་གླེང་དགོས་ཐུག་གི་རེད་པས། དེ་འཛིན་སྐྱོང་གི་འགན་རེད། འཛིན་སྐྱོང་གིས་བྱེད་བསྡད་ཡོད་རེད། དེ་ནང་ལ་མ་འགྲིག་པ་མ་དག་པ་ཁྲིམས་འགལ་བ་དེ་འདྲ་བྱུང་བ་ཡིན་ན་གྲོས་ཚོགས་ནང་གླེང་ན་འགྲིག་གི་ཡོད་རེད་པ། དེ་མ་གཏོགས་གཅིག་ལས་བྱེད་གཅིག་བསྐོ་བཞག་བཏང་བཞག་པ་འདི་འགྲིག་མི་འདུག་ཟེར་གྲོས་ཚོགས་ནང་བླངས་བསྡད་པ་ཡིན་ན་ཨ་ནི་ག་ཚོད་བར་དུ་གླེང་ཆོག་གི་ཡིན་པས། ཨ་ནི་ལས་བྱེད་གཅིག་པོ་སྐོར་ལ་གྲོས་ཚོགས་ཚོགས་ཐུབ་ཀྱི་རེད་པ་ད། དེ་འཛིན་སྐྱོང་གི་འགན་རེད། འགན་ཡོད་པ་ནང་བཞིན་བྱས་ནས་ཁྲིམས་དང་སྒྲིག་གཞི་གཞིར་བཟུང་བྱས་ནས་འགྲོ་གི་ཡོད་རེད། འདི་འཐུས་ཀྱི་མི་འདུག་ན་ག་ལེ་བཟོ་བཅོས་ག་རེ་རྒྱག་དགོས་ཀྱི་འདུག་དེ་འཛིན་སྐྱོང་གི་ཐག་གཅོད་ནས་འགྲོ་ཡ་རེད་མ་གཏོགས། ལས་དོན་ཚང་མ་ལོག་ལ་ཡ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཐེ་བྱུས་གནང་བ་ཡིན་ན་ཨ་ནི་འཛིན་སྐྱོང་དང་གྲོས་ཚོགས་བར་ལ་ཡ་ཁྱད་པར་དེ་ག་འདྲ་ཆགས་ཀྱི་ཡོད་མེད། དེ་ཁྱད་པར་ཅིག་འགྲོ་གི་ཡོད་རེད་ཞུ་ནས་དེ་ཞུ་ཡ་ཡིན། དེ་ནས་ད་ལྟ་ཉེ་ཆར་སྨན་རྩིས་ཁང་གི་འགན་འཛིན་ལྷན་ཚོགས་ཚོགས་པའི་སྐབས་དེ་ལ་ནི་མཐོང་ཡ་མི་འདུག་ཞེས་གསུངས་པ་རེད། དེ་མ་གིའི་སྒྲིག་གཞི་དགོངས་དོན་གྱི་ཁོ་རང་ད་ལྟ་སྒེར་དགོངས་ཞུས་ནས་ཞུས་ཡོད་པའི་སོང་ཙང་། ད་གནད་དོན་འདི་ལས་ལྷག་ཡོད་རེད། ཞུ་དགོས་ཀྱི་ཡོད་ན་ཚོགས་དཔལ་ལྡན་ཚོགས་གཙོ་གཉིས་ནས་ཞུ་གི་ཡིན། ཡིན་ནའི་ད་ལྟ་འདི་གྲོས་ཚོགས་ནང་ལ་ཞུ་ལོག་ཡ་གི་སྐད་ཆ་ཞིག་མ་རེད། དེ་ཡིན་པའི་སོང་ཙང་དེ་ཞུ་གི་མེད། འདི་མ་འོངས་པར་ང་ཚོ་ལས་བྱེད་དང་དེ་ཚོ་གི་འགྲོ་སྟངས་མང་པོ་ཅིག་ལ་བསམ་བློ་བཏང་དགོས་ཡ་ཅིག་རེད་ཤག་ཡིན་ནའི་ད་རིང་གྲོས་ཚོགས་ནང་ཞུ་བ་ཡིན་ན་དེ་ཏག་ཏག་བསྡད་ཀྱི་མི་འདུག་གནད་དོན་ག་རེ་ཆགས་བསྡད་ཡོད་མེད་དེ། འོ་འདི་ཡང་མཁྱེན་དགོས་ཀྱི་ཡོད་ན། སྐར་རྟགས་མེད་པའི་གི་དྲི་བ་བཏང་བ་ཡིན་ནའི་ང་ཚོས་ཡིག་ཐོག་ནས་ཕུལ་ཆོག་དེ་ནང་བཞིན་བྱས་ནས་ཡང་དཔལ་ལྡན་ཚོགས་གཙོ་མཆོག་ལ་སྙན་སེང་ཞུས་ནས་དཔལ་ལྡན་ཚོགས་གཙོ་མཆོག་བརྒྱུད་ནས་རྣམ་པ་ཚོ་མཁྱེན་ཡག་གནང་དགོས་ཡོད་ནའི་ང་ཚོས་གནང་ཆོག་འདི་ཞུ་ཆོག་གི་རེད་བྱས་ནས་ཕྱི་གསལ་ནང་གསལ་བྱས་འདོད་པ་ཡོད་དེ་ཡིན་ནའི་ང་ཚོ་ལ་སྐད་དང་སྐྱོན་ག་རེ་ཆགས་ཀྱི་ཡོད་མེད་དེ་ཚོ་ང་ཚོ་བསམ་བློ་བཏང་དགོས་རེད་བ། ཨ་ནི་ད་ག་ནང་བཞིན་ཨ་ནི་ད་ལྟ་དེ་རེད་ག་རེ་ཟེར། སྨན་རྩིས་ཁང་གི་སྐོར་དེ། ད་སྨན་རྩིས་ཁང་གི་འགན་འཛིན་དེ་སྐད་ཆ་མང་པོ་འདུག་གངས་ཅན་སྐྱིད་གཤོངས་ལ། ད་ལྟ་གོང་དུ་གསུངས་མ་ཐག་པ་ད་ག་ནང་བཞིན་རེད། ལས་བྱེད་དེ་ང་གི་ཡང་ངོ་ཤེས་ཀྱི་ཡོད། དངོས་གནས་ཤེས་རིག་གི་ཐོག་ལ་བོད་ཡིག་གི་ཐོག་ལ་ང་རང་དང་སློབ་གྲྭ་གཅིག་པ་ཡང་ཡིན། ཧ་ལས་པ་གི་ཕུན་སུམ་ཚོགས་པ་དེ་འདྲ་ཡོད་རེད། ད་ལྟ་ཤེས་རིག་ནང་ལ་མ་བཞག་ཅིང་སྨན་རྩིས་ཁང་བཏང་དགོས་ཡ་གི་རྒྱུ་མཚན་དེ་ག་རེ་ཆགས་རེད། བཏང་བ་དེ་ད་ལྟ་ཡོད་མ་རེད་ཟེར་གི་འདུག་བ། དེ་ཚོ་ནང་ལོགས་ལ་དངོས་གནས་གཞུང་གི་ལས་ཀ་ག་རེ་དགོས་ཀྱི་ཡོད་པ་གང་ལ་དམིགས་པ་དེ་ཏག་ཏག་མ་བསྡད་པ་བྱས་ནས་དེ་ནང་ལོགས་ལ་འདྲ་མི་འདྲ་ཅིག་ལས་བསྡད་ཀྱི་འདུག་འདི། ཨ་ནི་དེ་འདྲ་ག་འདྲ་ཛ་དྲག་ཆགས་པ་རེད། ད་ལྟ་ཕུན་རྒྱས་དགོས་ཡ་དེ། ཨ་ནི་དེ་ལ་སྨན་རྩིས་ཁང་ལ་སྨན་གྱི་སྐོར་ལ་མཁྱེན་རྒྱ་ཡོད་མཁན་འབྲེལ་བ་ཡོད་མཁན་གྱི་མི་གཅིག་བསྐོ་རྒྱུ་མ་རག་རེད་པས་ག་རེ་བྱས་པ་རེད་ཟེར་བ་དེ་ཞུ་ཡ་ཡིན། ཡིན། ད་ལྟའི་ཆར་ད་སྨན་རྩིས་ཁང་གི་གནས་བབ་དེ་ཡག་པོ་ཞིག་ཅིག་འགྲོ་བསྡད་ཡོད་ཟེར་ནས་གསུང་གི་འདུག་དཔེ་ཡག་པོ་རེད། འགྲོ་དགོས་ཀྱི་རེད། དེ་དངོས་གནས་ང་ཚོར་དགོས་ངེས་ཅན་ཅིག་ཆགས་ཡོད་རེད། ད་ཡིན་ན་ཡང་དེ་རིང་ཁ་སང་སྨན་རྩིས་ཁང་གི་འགན་འཛིན་དེ་ཉེ་ཆར་གསར་པ་བསྐོས་པ་རེད། གསར་པ་བསྐོས་ཚར་ནས་ཁ་སང་ཕ་གིན་ དེ་འདི་བྱེད་དུས་ཙམ་པ་ལ་སྨན་རྩིས་ཁང་གི་ད་ནི་དུས་དྲན་མཛད་སྒོ་བྱེད་དུས་ཡང་འདི་སྒང་ལ་ཡོད་མ་རེད་ལ། ད་ད་ལྟའི་ཆར་ཕལ་ཆེར་ཁ་སང་བཀའ་ལན་གནང་སྟངས་བྱས་ན་འདི་འགན་འཁུར་ཐུབ་མེད་པའི་གནས་སྟངས་རེད་ཡིན་ས་རེད། བྱས་ཙང་ད་འདི་འདྲ་གི་ད་སྨན་རྩིས་ཁང་ཁོ་རང་ནང་ལོགས་ལ་འདི་འདྲ་འགན་འཁུར་མཁན་འདང་མ་ཐུབ་པ་དང་འདི་འདྲ་ཞིག་དཀའ་ངལ་ཡོད། ཡིན་གཅིག་གཞུང་གིས་བསྐུལ་དགོས་ཀྱི་ཡོད་པ་ཡིན་ན། ཡིན་གཅིག་གི་ནི་ལས་བྱེད་ཅིག་ལ་ད་འདི་ཅིག་མ་འདོད་བཞིན་དུ་མ་ཐུབ་བཞིན་དུ་མ་ནུས་བཞིན་དུ་འདི་འདྲ་བསྐུལ་དགོས་ཡོད་རེད་པས། དཔེར་ན་ད་འཕྲོད་བསྟེན་ལས་ཁུངས་སྔོན་མ་འགན་འཁུར་མྱོང་མཁན་གྱི་འདི་འདྲ་ཟུར་པ་འདི་འདྲ་ཡོད་རེད། འདི་ཚོ་ལོ་ལ་ཅིག་ཁོ་ཅིག་འགན་འཁུར་ཐུབ་འགན་ཅིག་བསྐུལ་བྱས་པ་ཡིན་ན་མ་འགྲིག་པ་གང་ཡོད་རེད་པས། ཡིན་གཅིག་གི་ནི་འདི་ནང་ལ་ཅིག་ལས་བྱེད་ཅིག་བསྐུལ་འདི་ཡང་མ་ནུས་མ་ལྕོགས་བཞིན་དུ་འདི་ལ་ཅིག་ད་ཁྲིམས་སྒྲིག་འཛུགས་ཀྱི་བཙན་དབང་ཅིག་དེད་ཀྱི་འགྲོ་བསྡད་པ་དེ་ཡང་ཅིག་བྱས་ན་ད་ང་ཚོ་ཡག་པོ་ཤུགས་ཆེ། ད་ང་རང་ཚོ་བཟང་སྤྱོད་དུ་མང་པོ་ཤུགས་ཆེ་བཤད་ཡོད་དེ་ནས་བྱས་ན། ལས་བྱེད་དེ་མ་ལྕོགས་བཞིན་དུ་མ་ཐུབ་བཞིན་དུ་འདི་ནི་བྱེད་དགོས་ཀྱི་རེད་ཟེར་ཅིག་འདི་དེད་འགྲོ་དུས་ཙམ་པ་ལ་བཟང་སྤྱོད་འདྲ་བོ་དང་འདི་ཚོ་ག་ཚོད་ཙམ་ཞིག་ཐོན་དགོས་ན་བསམ་ཡ་འདྲ་བོ་ཅིག་སོ་སོ་ལ་རང་བཞིན་གྱི་དེ་ག་ཟེར་བ་ད་དོགས་པ་ཟེར་ན་མི་འདུག་འོ་འདི་འདྲ་ཅིག་སླེབས་བསྡད་ཡོད་འདུག་འོ་འདི་ཞུ་ཡ་ཡིན། ད་ག་རང་གི་སྨན་རྩིས་ཁང་འགན་འཛིན་སྐོར་དེ་ལས་གསུངས་སོང་། ཨ་ནི་ད་གིན་ངས་རྒྱུ་མཚན་ཞུ་ཡ་དེ་རེད། ད་སློབ་གྲྭ་གཅིག་པ་ཡིན། ཐུགས་ཆོད་ངེས་ཡོད་ཞེས་གསུངས་སོང་ཨ། དེ་ཡིན་ཙང་ང་ཚོ་ལས་བྱེད་ཚོ་ག་རེ་ཡིན་པ་ཡིན་ནའི་འཇོན་ཐུབ་ང་དགོས་ཀྱི་ཡོད་རེད། ལྷག་པར་དུ་ཨ་ནི་ལས་བྱེད་གཅིག་ལྷན་ཁང་འདི་ལས་ཡག་པོ་ཡོད་རེད་ཟེར་ན་ད་ག་རང་ལ་བཞག་ཡ་ཡོང་གི་ཡོད་མ་རེད། ད་ཆེད་ལས་ཡིན་ན་ཁོ་ངོ་ཁ་ཁ་རེད་མ་གཏོགས་བྱེད་ཀྱི་གཞན་པ་ཡོང་གི་ཡོད་མ་རེད། ཕར་ཚུར་གནས་སྤོ་མ་བྱེད་རང་བྱེད་རེད་ཟེར་ནས། དེ་ཞུ་བ་ཡིན། འདི་ཐ་སྙད་བེད་སྤྱོད་བཏང་བའི་སྐབས་ལ་འདྲ་མི་འདྲ་ལས་བསྡད་ཀྱི་འདུག་ཟེར་གསུང་གི་འདུག་ང་ཚོ་འཛིན་སྐྱོང་གི་ལས་ཀ་འདི་ཚོ་འདྲ་མི་འདྲ་བྱས་ཡོད་མ་རེད། ཁྲིམས་དང་སྒྲིག་གཞི་བསྟུན་ནས་འགྲོ་དགོས་རེད་མ་གཏོགས་གཅིག་གིས་འདྲ་མི་འདྲ་བྱས་ཡོད་མ་རེད་ཟེར་ཞུ་གི་ཡོད། ཐ་སྙད་བེད་སྤྱོད་བཏང་སྟངས་ཚོ་ཏོག་ཙམ་ཐུགས་གཟབ་གནང་རོགས་བྱེད་ཟེར་ནས་ད་རེ་སྐུལ་མང་པོ་ཞུ་བ་ཡིན། དེ་ཅིག་ཐུགས་གཟབ་གནང་ཐུབ་ན་ཡག་པོ་འདུག་ལན་ང་ཚོ་རྒྱབ་ཀྱི་རེད་ཟེར་ནས་ལན་མ་རྒྱབ་ང་ཚོ་བྱེད་ཀྱི་མ་རེད། ཡིན་ནའི་ཚིག་སྦྱོར་བེད་སྤྱོད་བཏང་ཡ་ཚོ་དགོངས་པ་བཞེས་རོགས་གནང་། རེད། ད་ངས་ཁ་སང་ཆེད་མངགས་གྲོས་ཚོགས་ནང་ལ་འབོད་སྐུལ་ཞུ་བ་ཡིན། འགན་འཛིན་གསར་པ་འདི་སྐོར་ལ་དོན་དག་ངོ་མ་འདི་མཁྱེན་དགོས་ཡོད་ན་ཚོགས་གཙོ་ཚོགས་གཞོན་བརྒྱུད་ནས་ང་ཚོ་ཞུ་ཆོག་ད་ཡང་བསྐྱར་ད་ལྟ་འདི་སྒང་གླེང་ཞུ་འདུག་བཀུར་འོས་སྤྱི་འཐུས་རྣམ་པ་ཚང་མ་གིས་ད་ང་འདི་ཞུ་དགོས་ཀྱི་རེད་པས། རྒྱུ་མཚན་དེ་ཨ་ནི་གྲོས་ཚོགས་འདི་ནང་ལོགས་ལ། ད་ཞུ་གི་ཞུ་གི་ལ་ཨུ་ཚུགས་སྦྱར་ནས་གསུངས་འདུག་དེ་ངས་ཞུས་པ་ཡིན་ན་ང་ཚོ་ལ་ཕན་ཐོགས་ཡོད་མ་རེད། འདི་ཕྱི་ནས་ངས་ཞུ་གི་ཡོད་རེད་པ། ཕན་ཐོགས་ཡོད་མ་རེད། གྲོས་ཚོགས་འདི་ནང་ལ་སྙན་སེང་ཞུ་བ་ཡིན་ན་དགོས་པ་རྒྱུ་མཚན་ཡོད་རེད། ཨ་ནི་ཨུ་ཚུགས་སྦྱར་ནས་གསུངས། ད་འདོད་དོགས་པ་ཡོད་གསུངས་ཞུ་གི་འདུག་དོགས་པ་ཡོད་ཆོག་གི་རེད། ཡིན་ནའི་དོགས་པ་སངས་ཡག་གི་ཆེད་དུ་དཔལ་ལྡན་ཚོགས་གཙོ་རྣམ་པ་གཉིས་ཀྱི་བརྒྱུད་ནས་ང་ཚོ་ཞུ་ཆོག་དེ་ཞུ་གི་ཞུ་གི་ལ་གསུངས་ཞུ་བ་ཡིན་ན་ད་ལན་ག་འདྲ་རྒྱག་དགོས་རེད། ཕར་འབོད་སྐུལ་ཞུས་ནས་བསམ་ཤེས་ཁྱོན་ནས་གནང་གི་མི་འདུག་བ། ཏོག་ཙམ་བསམ་ཤེས་གནང་རོགས་གནང་། འཛིན་སྐྱོང་ངོས་ནས་ཞུ་དགོས་དུས་དགོས་པ་རྒྱུ་མཚན་ཡོད། དེ་མེད་ན་ང་ཚོ་ཞུ་གི་རེད་བ། དེ་ནང་ལ་གྲོས་ཚོགས་ནང་ལོགས་ལ། འོ་དེ་དཔལ་ལྡན་ཚོགས་གཙོ་ད་རིང་གསོལ་ཇ་བར་གསེང་ཡིན་ནའི་རེད། ཉིན་གུང་བར་གསེང་ཡིན་ནའི་ཅིག་རྒྱུ་མཚན་དེ་དཔལ་ལྡན་ཚོགས་གཙོ་རྣམ་པ་གཉིས་ཞུ་གི་ཡིན། ཨ་ནི་རྣམ་པ་ཚོ་མཁྱེན་དགོས་ཀྱི་ཡོད་ན་དཔལ་ལྡན་ཚོགས་གཙོ་རྣམ་པ་བརྒྱུད་ནས་མཁྱེན་པ་གནང་རོགས་གནང་ཞེས་ནས་གྲོས་ཚོགས་ལ་ཞུ་མ་དགོས་པ་བྱས་ཞེས་ནས་དེ་ཞུ་གི་ཡིན། དེ་ནས། ལས་བྱེད་ཀྱིས་མ་འདོད་པ་བཞིན་དུ་དེ་འདྲའི་སྐད་ཆ་མ་རེད། ལས་བྱེད་ཁོ་རང་ལས་བྱེད་རེད། ལས་བྱེད་ཡག་པོ་ཡོད་རེད། ད་ལྟ་བར་དུ་ལས་འགན་ཡག་པོ་འཁྱེར་བ་རེད། ལས་བྱེད་མ་འདོད་རྒྱུ་མཚན་གཞན་པ་ཅིག་ཡོད་བཞིན་དེ་ཞུ་དགོས་ཀྱི་ཡོད་ན་ཚོགས་གཙོ་རྣམ་པ་གཉིས་བརྒྱུད་ནས་ཞུ་གི་ཡིན། གང་ལྟར་ངས་གསལ་འདེབས་ཞུ་ཡ་དེ་ལ་མ་འོངས་པ་ལ་དེ་ཚོའི་ཐོག་ལ་འགན་ཆེ་ཙམ་ཞིག་བཞེས་དགོས་འདུག་ད་རེས་གོང་དུ་ཞུས་ཡོད། ཨ་ནི་དགེ་འདུན་པ་དང་བཙུན་མ་རྣམ་པ་དགོན་པ་གྲྭ་ཚང་གི་སྒྲིག་ཁོངས་ལ་མེད་པ་ཡིན་དུས་དགོན་པ་གྲྭ་ཚང་དག་གི་ཐད་ཀར་ལྟ་རྟོག་དང་དེ་འདྲ་གི་གནང་ཐུབ་ཀྱི་ཡོད་མ་རེད། ད་རེས་གོང་དུ་དཔལ་ལྡན་ཆོས་རིག་བཀའ་བློན་གྱིས་གསུངས་སོང་། ཆོས་རིག་ལས་ཁུངས་ཀྱི་ཁྱབ་ཁོངས་ལ་ཡོང་མཁན་དགོན་པ་ཆ་ཚང་ལ་བསྐྱལ་བ་ཡིན། ཡིན་ན་ང་ཚོ་ལ་དཀའ་ངལ་ཡོང་མཁན་ཡིན་ཟེར་ནས་ཞུ་མཁན་མ་བྱུང་གསུངས་པ་རེད། དགོན་སྡེ་གྲྭ་ཚང་དེ་ཚོ་གི་བདེ་སྡུག་ཞུ་ཡ་དེ་སོ་སོའི་སྒྲིག་ཁོངས་ལ་ཡོང་མཁན་དེ་ཚོ་ལ་ཞུ་གནང་གི་ཡོད་རེད། སོ་སོའི་སྒྲིག་ཁོངས་ལ་མེད་པ་དེ་ལ་ཞུ་ཡག་གི་ལམ་སྲོལ་དེ་མེད་པ་རེད། དེ་ཡིན་དུས་ངས་ཞུ་ཡ་དེ་དགོན་སྡེ་གྲྭ་ཚང་གི་སྒྲིག་ཁོངས་ལ་མེད་མཁན་གྱི་བོད་པ་གཙང་མ་གཙང་རྐྱང་ཡིན་མཁན་གྱི་གྲྭ་བཙུན་དཀའ་ངལ་ཅན་མང་པོ་ཅིག་འདུག་ལྷག་པར་དུ་བཞུགས་སྒར་རྡ་རམ་ས་ལ་ལ་མིག་གི་མདུན་འདི་ན་ཡང་མང་པོ་ཅིག་མཇལ་བསྡད་ཡ་འདུག་ལྟ་རྟོག་བྱེད་མཁན་གང་ཡང་མེད་མཁན། དགུང་ལོ་ཡང་ཡར་ཕེབས་བསྡད་མཁན། ཨ་ནི་དགོན་པ་གྲྭ་ཚང་གི་སྒྲིག་ཁོངས་ལ་མེད་ཡོང་དུས་དཀའ་ངལ་མང་པོ་ཅིག་གི་བང་བསྒྲིགས་ནས་སླེབས་ཡོང་གི་འདུག་དགེ་འདུན་པ་དང་བཙུན་མ་རྣམ་པ་ག་ཚད་ཅིག་ཞུས་པ་ཡིན་ན་གང་ལྟར་མི་གཅིག་ཡིན་པའི་ཆ་ནས་ཁོ་ལ་ཨ་ནི་དཀའ་ངལ་ཡོད་པ་དང་མཐུན་རྐྱེན་དགོས་ཀྱི་ཡོད་པ་དེ་གཅིག་མཚུངས་ཆགས་ཀྱི་ཡོད་རེད། ད་གཞན་པ་འདྲ་ཅན་ཡིན་ན་ཚོང་རྒྱག་ཡ་ཡོད་རེད་ཟེར་ཅིག་ད་ག་རེ་ཡིན་ན་ཐབས་ཤེས་འཚོལ་ཡ་ཡོད་རེད། དགེ་འདུན་པ་རྣམ་པ་ཟེར་ཡ་དེ་ཁོ་ད་ཆོས་ཀྱི་ཐོག་ལ་དེ་འདྲ་ཅིག་མི་ཚེ་སྐྱེལ་དགོས་ཀྱི་ཡོད་དེ་དེ་ཚོའི་ཐོག་ལ་ཨ་ནི་མཐུན་རྐྱེན་དམིགས་བསལ་གྱི་རྒྱག་ཐུབ་པ་ཡིན་ན་འཕྲོད་བསྟེན་ལས་ཁུངས་ཐོག་ནས་ལྷག་པར་དུ་གཅིག་གི་ ད་གིན་ཆོས་རིག་ལས་ཁུངས་ཀྱི་ཨ་ནི་ཛ་དྲག་སྨན་བཅོས་དེ་ལ་30000་མ་གཏོགས་ཡོད་མ་རེད། ད་དེང་སང་གཤག་བཅོས་ཅིག་གཏོང་དགོས་ཆུང་ཆུང་ཅིག་གཏོང་དགོས་ན་ཁ་ཤས་ད་འགྲོ་ཡག་འདུག་བ། དེ་བྱས་ཏེ་ནི་རིས་མེད་ཀྱི་དགེ་འདུན་པ་དང་བཙུན་མ་དང་འབྲེལ་གྱི་སྒྲིག་ཁོངས་ལ་མེད་མཁན་དེ་ཚོ་ལ་ལྟ་རྟོག་ཅིག་གནང་ཐུབ་པ་ཡིན་ན་ཧ་ལས་པ་ཡག་པོ་འདུག་ཟེར་གསལ་འདེབས་ཞུ་ཡ་གཅིག་དེ་ཡིན། ད་བཀུར་འོས་སྤྱི་འཐུས་གཅིག་གིས་སྒྲིག་ཁོངས་ནང་ལ་མེད་པ་དེ་གའི་དེ་འཕྲོད་བསྟེན་ལྟ་སྐྱོང་བྱུང་གི་ཡོད་མེད་གསུང་ཡ་དེ་རེད། ད་གང་ལྟར་བོད་མི་གཅིག་ཡིན་ཕྱིན་ཆད་ལ་ཡ་མཐའ་མ་དཀའ་ངལ་ཅིག་འཕྲད་པ་ཡིན་ན། ཆོས་རིག་ལས་ཁུངས་ཀྱི་འཕྲོད་བསྟེན་ལྟ་སྐྱོང་གཅིག་པོ་མ་ཡིན་པའི་གི་གཞན་པ་ག་བ་ནས་རོགས་པ་བྱེད་དགོས་ཀྱི་ཡོད་ནའི་ད་ཞུ་དགོས་ཡ་ཆགས་ཀྱི་ཡོད་རེད་ཟེར་ནས། དེ་ཡིན་ད་འགན་ཆེ་ཙམ་ཅིག་བཞེས་དགོས་འདུག་གསུང་བ་རེད། ད་འགན་ཚང་མ་སྒང་ལ་འཁྱེར་དགོས་ཀྱི་ཡོད་རེད་མ་གཏོགས་སྡེ་ཚན་གཅིག་གཅིག་པུ་སྒང་ལ་མ་རེད། འགན་ཚང་མ་འཁྱེར་གྱི་ཡོད་རེད། འགན་ཚང་ཆེ་ཙམ་འཁྱེར་དགོས་ཀྱི་ཡོད་ན་ནི་ཡང་འགྲོ་སོང་མང་བཏང་དགོས་རེད་བ། འོ་དེ་ཚོའི་དགོངས་པ་བཞེས་དགོས་ཀྱི་རེད། གྲོས་ཚོགས་ར་བ་ད་ག་རང་ནང་ལོགས་ལ་བཀའ་མོལ་ཡོང་བསྡད་ཀྱི་ཡོད་དུས་ཙམ་པ་ལ། འདུག་ཅེས་ད་ད་ལྟ་བར་དུ་འཕྲོད་བསྟེན་གྱི་ཐོག་ནས་ཆ་བཞག་གི་ཡིན་པ་ཡིན་ན། རང་བཙན་ལུང་པ་ཡོད་མཁན་གྱི་རྒྱལ་ཁབ་ཅིག་ལས་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་གྱི་མཐུན་རྐྱེན་འདི་མང་པོ་ཅིག་ལས་རང་བཙན་ཡོད་མཁན་ལུང་པ་མང་པོ་ཅིག་ལས་ང་ཚོས་ཀྱི་མང་ང་སྦྱར་གྱི་ཡོད་རེད། ཡག་སྦྱར་གྱི་ཡོད་རེད། འདི་ཚང་ལོག་གི་ངོས་འཛིན་བྱེད་འོས་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་དགོན་སྡེ་ཁག་ནང་ལོགས་ལ་ཡང་དཀའ་ངལ་བྱུང་མཁན་མ་བྱུང་ཟེར་ནས་ལབ་རེད། ཡིན་ནའི་སྒྲིག་ཁོངས་ནང་ལ་མེད་པ་དེ་ངས་འདི་དཀའ་ངལ་ཡོད་མཁན་མང་པོ་ཞེ་པོ་ཞིག་འདུག་གསུངས་པ་རེད། ད་སྒྲིག་ཁོངས་ནང་ལ་དཀའ་ངལ་མེད་མཁན་ཡོད་པ་ཡིན་ན་དེ་ཞུ་དགོས་རེད་བ། ཆོས་རིག་ལས་ཁུངས་ལ་དཀའ་ངལ་ཡོད་མཁན་ཡོད་པ་ཡིན་ན་ཞུ་དགོས་རེད། མ་ཞུ་བ་ཡིན་ན་སྒྲིག་ཁོངས་ནང་ལ་མེད་མཁན་སུ་སུ་ག་པར་བཞུགས་ཡོད་མེད་ང་ཚོ་དེ་ཐོ་གཞུང་དེ་ལ་ད་ལྟ་ང་ཚོ་རོགས་སྐྱོར་བྱེད་དགོས་ས་ཐོ་གཞུང་ཆ་ཚང་ཅིག་ང་ཚོ་ཡོད་པ་རེད། དེ་གའི་དེ་ལ་ང་ཚོ་ཞུ་བསྡད་ཀྱི་ཡོད་རེད་ཟེར་ནས། འདི་ཞུ་བསྡད་ཀྱི་ཡོད། ཨ་ནི་དགོན་པའི་ཁ་ལ་ཕྱིན་པའི་སྐབས་ལ་གསུང་མཁན་མ་བྱུང་། དེ་མ་བྱུང་བ་དེ་མ་བྱུང་བ་རེད། འདི་ཞུ་བ་རེད་བ། དངོས་གནས་བྱས་ན་དོ་བདག་མེད་སླེབས་ཀྱི་ཡོད་རེད། ཆོས་རིག་བཀའ་བློན་གྱི་མིང་འཁྱེར་ནས་འཕྲོད་བསྟེན་བཀའ་བློན་གྱི་མིང་འཁྱེར་ནས་སླེབས་ཀྱི་ཡོད་དུས་ཙམ་པ་ལ་ཁ་ཐུག་གསུང་བ་ཡིན་ན་ང་ཚོ་དཀའ་ངལ་དེ་འདྲ་འདུག་གསུང་བ་ཡིན་ན་ཚང་མ་ལ་ཐོ་རྒྱག་གི་ཡོད་རེད་བ། ས་གནས་ལ་ང་ཚོ་འགྲོ་དགོས་ཡ་གཙོ་བོ་དེ་མང་ཚོགས་ཀྱི་དཀའ་ངལ་བདེ་སྡུག་ཉེན་ཁ་འགྲོ་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་དེ་དུས་གསུང་ཐུབ་ཡོད་ན་ང་ཚོ་ཚང་མ་ནང་སླེབས་ཀྱི་ཡོད་རེད། ད་གྲོས་ཚོགས་ནང་ལོགས་ལ་ཡང་སྤྱི་མ་སྤུངས་གསུང་ཡོང་དུས་ཙམ་པ་ཨ་ནི་རྒྱ་ཆེ་ཆུང་ག་འདྲས་ཡིན། མང་པོ་ཡོད་རེད། མང་པོ་ཡོད་རེད་རྐྱང་རྐྱང་གསུང་དུས་མང་པོ་གྲངས་ཀ་མི་འདུག་བ། མང་པོ་ལ་གྲངས་ཀ་མི་འདུག་བ། གྲངས་ཀ་དེ་གསུང་ཡ་ཡོད་པ་ཡིན་ན་ང་ཚོ་ཐུགས་ཕན་གསོས་ཡ་ཅིག་ཆགས་ཀྱི་རེད། ཨ་ནི་མང་པོ་ཡོད་རེད་ཟེར་ནས་གསུངས་བཞག་དུས་ཨ་ནི་ཡང་མང་ཚོགས་ནང་ལོགས་ལ་བརྡ་འདྲ་པོ་དེ་ག་འདྲས་རེད་འགྲོ་གི་ཡོད་ན་བསམ་ནས་དངོས་གནས་མང་པོ་ཞེ་པོ་ཞིག་མེད་འགྲོ་བསམ་ས་འདྲ་པོ་དེ་འདྲས་དེ་རེད། དེ་ནས།